སྐྱེས་ཀྱིས། འགྲོ་བ་མི་ཡི་རིགས་རྣམས་ཚུར་ལ་གསོན། གནའ་སྔ་མོ་སྔ་མོ་རང་བྱུང་གི་རྩྭ་དང་རྩི་ཤིང་། མེ་ཏོག་སྣ་ཚོགས་བཞད་པའི་སྤང་ལྗོངས། གཡུ་ལྟར་སྔོ་བའི་མཚོ་སྔོན་འགྲམ་ངོགས་སུ་མཛེས་སྡུག་གི་ལང་ཚོ་ངོམ་པར་བྱེད། སྔོན་ཆད་འདབ་ཆགས་ཀྱི་རིགས་ལའང་བྱ་ཁྱུང་དང་། ཁུ་བྱུག་གོང་མོ། ནེ་ཙོ། རྨ་བྱ། ཁྲུང་ཁྲུང་ལ་སོགས་ཨ་སྔོན་དབྱིངས་སུ་རང་དབང་དགའ་བདེའི་གཤོག་རླབས་ངོམ་ཞིང་འཕུར་ལྡིང་བྱེད། ཡིན་ནའང་། ཚེ་སྲོག་གི་གསོན་ཤུགས་ཆུང་བའི་ཉམ་ཆུང་ཉེས་མེད་ཀྱི་སྲོག་ཆགས་ང་ཚོ། གདུག་རྩུབ་ཀྱི་རལ་གྲི་ངར་མས་ཤ་ཡི་རི་བོ་བརྩིགས། ཁྲག་གི་རྒྱ་མཚོ་འཕྱུར་བ་བསམ་ཤེས་བྱེད་ཨེ་མྱོང་། དུས་ཆེན་དང་རྟེན་འབྲེལ། གཉེན་སྟོན་དང་དགའ་འཛོམས། སྤྲོ་སྐྱིད་དང་འདུ་འཛོམས་སྣ་ཚོགས་ཀྱི་གསོལ་སྟོན་ཐོག་ཏུ་འདབ་ཆགས་ཀྱི་ཤ་གང་བྱུང་དུ་སྤྱོད་པར་མི་འཛེམ་པ་རེད། ཧ་ན་འཕུར་བའི་བྱ་ཁྱུང་ཇོ་མོ་ཡིན་ཡང་ཧམ་པས་བཟུང་། གནས་སྐབས་ཀྱི་བདེ་བ་དང་ལྕེ་ཡི་བྲོ་བ་ཙམ་གྱི་ཆེད་དུ་ཉམ་ཆུང་བྱ་རིགས་དང་ཉ་ལྕོང་འབའ་རིགས་ལ་སོགས་པའི་ཧོར་གནས་སྲོག་ཆགས་གསོན་པོར་བཙོས་ཏེ་གློ་སྙིང་མཆིན་གསུམ་དམར་ཉིལ་ལེར་བཟས། ཟུངས་ཁྲག་དྲོན་མོ་ཧུབ་ཀྱིས་འཐུང་། རུས་པ་སྐྱ་རོ་སྐད་བཏང་། ཁྱེད་ཚོས་ཉམ་ཆུང་སྲོག་ཆགས་ཀྱི་སྡུག་བསྔལ་དང་། འཇིགས་སྣང་གིས་ཁེངས་པའི་ཁྲག་དང་མཆི་མའི་བཞུར་རྒྱུན་ལ་བསམ་ཤེས་བྱེད་ཨེ་མྱོང་། སྲོག་ཆགས་ཚོགས་རྣམས་ཀྱང་ཤ་ཁྲག་ལས་གྲུབ་པ་ཁོ་ན་ཡིན་པས། ཁྱེད་ཅག་ཁོ་ནའི་ཁ་ཟས་ཀྱི་ཆེད་དུ་འཚོ་བ་ཞིག་ག་ལ་ཡིན། ང་ཚོ་ལའང་བདེ་སྐྱིད་དང་བག་ཕེབས་ཀྱི་འཚོ་གནས་ཤིག་ཅི་ནས་ཀྱང་ཡོད་དགོས། ཁྱེད་ཚོས་མི་རབས་རྗེས་མ་བུ་རྒྱུད་ཚ་རྒྱུད་དག་ལ་བྱ་རིགས་དང་སྲོག་ཆགས་ཀྱི་མིང་ཙམ་ལས་མི་སྣང་བའི་ནག་ཉེས་ཚབས་ཆེན་ཞིག་ཏུ་གྱུར་ཡོད། ཁྱོད་ཚོ་འགྲོ་བ་མི་ཟེར་བ་ནི་སྙིང་རྗེའི་བསམ་པ་ཀུན་ནས་མེད་ལ། ལྷག་བསམ་དང་། གཅེས་འཛིན། སྲུང་སྐྱོང་གི་འདུ་ཤེས་ཀྱང་བྲལ་བའི་འདོད་རྔམ་ཅན་གྱི་སྨྱོན་པ་ཁྱུ་གཅིག་རེད་འདུག་ཁྱེད་མི་ཞེས་པའི་སེམས་ཅན་དེ། ཕོ་རྒོད་མ་ཡིན་ཕོ་རྟ་ཡིན། བྱེད་རྒྱུ་གླ་བའི་སྤུ་ལས་མང་། སྡོད་ཚུགས་ཉི་མའི་སྐར་ལས་ཉུང་། ཀུན་ལ་ཁ་དགྲ་སྣ་དགྲ་བསགས། བཞག་ན་མ་སླེབས་དགུ་ལ་སླེབས། དབང་ཡོད་རྐང་རྐྱང་ལག་རྐྱང་ཤེས། སྲོག་ཆགས་ཐུབ་ཚོད་དེ་འདྲ་སྤོངས། རང་སེམས་རང་གིས་སྲུང་བ་དང་། རང་ཚོད་རང་གིས་ཟིན་ན་དགའ། དེ་དོན་གྱོད་དང་ཁ་མཆུ་མེད། དེ་ཨེ་གོ་མི་ཡི་ཁྱུ་ཚོགས་རྣམས། ཞེས་སྨྲས་པ་དང་གཤོག་རྡེག་ལན་གསུམ་བྱས་ཏེ་རེ་ཞིག་བྱ་ཚོགས་ཀྱི་ཁྲོད་དུ་འཕུར་རོ། ཀྱེ་ཀྱེ། འགྲོ་བ་མིའི་རིགས་རྣམས་ཚུར་ལ་གསོན། གནའ་སྔ་མོ་སྔ་མོ། རི་ལུང་ཚང་མ་ནགས་ཚལ་གྱིས་ཁེངས། གཡུར་དུ་ཟ་བའི་རོ་མཆོག་བརྒྱད་ལྡན་གྱི་ཤིང་འབྲས་དང་། འཁྲི་ཤིང་མེ་ཏོག་དབྱར་རྩྭ་དགུན་འབུ། ཁ་ཆེ་ཤ་སྐམ། དཀར་པོ་ཆིག་ཐུབ། གངས་ལ་མེ་ཏོག་སོ་ལོ་དམར་པོ་ལ་སོགས་ནད་རིགས་404གཉེན་པོ་རང་བྱུང་སྔོ་སྨན་གྱི་རིགས་ཕྱོགས་ཀུན་ནས་སྐྱེས། ལྗོན་ཤིང་གི་རིགས་ལའང་ལྷོ་ཤིང་ཤུག་པ་དང་། ཤིང་ཏཱ་ལ། ཙན་དན་དཀར་དམར། ཐང་ཤིང་། ལྗོན་ཤིང་། གསོམ་ཤིང་སོགས་རྩ་ཆེའི་ཤིང་སྣ་མི་གཅིག་108། བྱ་བྱིའུ་གསུང་སྙན་ཁྲི་མ་འབུམ་གྱིས་ཡིད་དབང་ཅིག་ཅར་དུ་འཕྲོག་པར་ཡོད། ནགས་ཚལ་དང་གྲགས་ཆེ་བའི་གནའ་བོའི་ཤིང་སྡོང་གི་རིགས་རྣམས་གང་འདོད་ལྟར་བཅད། རང་བྱུང་སྨན་རྩྭའི་རིགས་ཀྱི་རྩ་བ་བཀོག་འདབ་ཆགས་ཀྱི་ཚང་གཏོར། བྱ་རིགས་ཀྱི་སྐད་རྒྱུན་ཆད། སྲོག་ཆགས་ཀྱི་ཚང་མལ་དཀྲུགས། ད་དུང་བཟོ་གྲྭའི་དུ་ནག་དང་རླངས་འཁོར་གྱི་མཇུག་རླངས། གད་སྙིགས་མེ་ལ་བསྲེགས་པའི་དུག་རླངས་སོགས་ཀྱི་རྐྱེན་ངན་ལས་གོ་ལ་ཧྲིལ་པོའི་གནམ་གཤིས་དྲོ་རུ་ཕྱིན་ཏེ། སའི་གོ་ལའི་ལོ་རྒྱུས་ཐོག་གི་སྐྱེ་དངོས་རིགས་རྩ་མེད་བཟོ་བའི་དོན་རྐྱེན་ཆེ་ཤོས་སུ་གྱུར་ཡོད། ཁྱེད་ཚོ་འགྲོ་བ་མི་ཡིས་མཛེས་པའི་འཇིག་རྟེན་ཁམས་ཀྱི་སྐྱེ་ཁམས་ཉམས་རྒུད་དུ་བཏང་སོང་ངོ་། ཤིང་མྱ་ངན་མེད་པའི་རྩ་བ་བརྟན། ཤིང་ཡལ་ག་ལོ་འདབ་ཕྱོགས་བཅུར་རྒྱས། ཤིང་མེ་ཏོག་མཛེས་ཤིང་འབྲས་བུས་འཁོར། དུས་དེང་སང་འགྲོ་བ་མིའི་རིགས་ཀྱིས། ནགས་ཚལ་ལ་གཏོར་སྐྱོན་གཏོང་བ་མང་། འབྲས་བུ་ཟོས་པའི་མི་ཚེ་རྩ་བ་བཀོག་དེ་འདྲ་ལྷ་ཡུལ་ལ་འདྲེ་ལག་བརྐྱངས་པ་མང་། མདའ་བརྒྱབ་པའི་མི་ཆོག་གཞུ་མཆོག་ངོམ། རྡོ་བརྒྱབ་པའི་མི་ཆོག་ལག་ངར་བསྒྲེངས། མིག་བལྟས་པའི་མི་ཆོག་མིག་ལོག་བགྲད། བྱ་བ་གང་ལ་ཐུག་ཀྱང་སྡོད་ཐབས་མེད། དོན་དེ་ལ་ནད་འཁྱག་ཐེབས་ས་མེད། ད་ང་དང་བསྟུན་ནས་འཁྲབ་ལུགས་བྱེད། ཅེས་སྨྲས་པ་དང་རེ་ཞིག་ནགས་ཁྲོད་དུ་ཕེབས་སོ། ང་ནི་སྲིད་པ་ཡི་ཆགས་པའི་མི་བོ་མི་བོ་ཡིན་པའོ། ང་དང་ང་ཡི་ང་ངོ་ཁྱེད་ཀྱིས་མ་ཤེས་ན། ང་ཡི་མིང་ལ་མི་ནི་ཚེ་རིང་ཟེར། འཆི་མེད་ཚེ་ཡི་དངོས་གྲུབ་ང་རྙེད་པས། ཚེ་དང་བསོད་ནམས་ཚོགས་པའི་མི་ཞིག་ཡིན། ཀྱེ་ཀྱེ། འགྲོ་བ་མིའི་རིགས་རྣམས་ཚུར་ལ་གསོན། གནའ་སྔ་མོའི་དུས་སུ་ལོ་ངོ་དུང་ཕྱུར་40་ལྷག་ཙམ་གྱི་གོང་རོལ་དུ། སྲིད་པའི་གོ་ལ་ཧྲིལ་པོ་འདི་གྲུབ་པ་དང་། དེ་ནས་མི་ལོ་ཁྲི་ཚོ་3000་ཙམ་གྱི་རིང་ནས་འགྲོ་བ་མིའི་རིགས་རིམ་བཞིན་དུ་བྱུང་བ་ནས། གོ་ལ་འདིར་འཚོ་ཞིང་གནས་པ་ཡིན། སྣོད་བཅུད་ཁོར་ཡུག་འདི་མཛེས་སྡུག་གི་བླ་རི་དང་། གནས་རི། བླ་མཚོ་དང་གནས་མཚོ། གཏེར་ཆུ་དང་སྨན་ཆུ། ད་དུང་བདག་མེད་ཀྱི་སྲོག་ཆགས་སྣ་ཚོགས། སྔོ་ལྗང་གི་རྩྭ་རྩི་ཤིང་། འཛད་མེད་ཀྱི་གཏེར་ཁའི་རིགས་ཀྱིས་ཡོངས་སུ་ཁེངས་པའི་ས་ལ་དགོད་བྲོའི་དཔལ་ཡོན་ཚང་བའི་གནས་བཟང་ཡིད་དུ་འོང་བ་འདི་ན། སྐྱེ་འགྲོ་ཀུན་འཚོ་གནས་ཀྱི་རྟེན་གཞི་ཞིག་ཏུ་བརྩིས་ནས། རང་རང་གི་བླ་སྲོག་ལྟར་སྲུང་སྐྱོབ་གཙོ་བོར་འཛིན་བཞིན་ཡོད། ཨ་ཁ་ཁ། དུས་དེང་སང་འགྲོ་བ་མིའི་རིགས་ཀྱིས་རང་བྱུང་ཁོར་ཡུག་ལ་སྔར་དང་མི་འདྲ་བའི་གཏོར་སྐྱོན་ཤུགས་ཆེན་ཐེབས་པར་བརྟེན། གོ་ལ་ཧྲིལ་པོའི་འབྱུང་ཁམས་ལ་འགྱུར་ལྡོག་ཧ་ཅང་ཆེན་པོ་བྱུང་སྟེ། ཕྱི་སྣོད་ཀྱི་འཇིག་རྟེན་ས་ཡི་གོ་ལ་དང་། ནང་བཅུད་ཀྱི་འགྲོ་བ་སེམས་ཅན་ཡོངས་ཀྱི་འཚོ་གནས་ལ་ཁ་ཆག་སྣ་རལ་གྱི་བསྐལ་པ་སྣ་ཚོགས་འཕྲད་དང་འཕྲད་མུས་ཡིན། དེའང་། སྲིད་པའི་གངས་རི་བཞུར་ནས་རྒས་པ་མངོན། དྭངས་གཙང་ཆུ་བོའི་འབྱུང་ཁུངས་འབག་བཙོག་ཏུ་གྱུར། རང་བྱུང་ནགས་ཚལ་གླིང་ཁའི་སྐྱེ་རྒྱུན་ཆད། སྔོ་ལྗང་ནེའུ་གསིང་རྩྭ་ཐང་བྱེ་རླུང་འཚུབ། ཆར་ཆུ་མི་སྙོམས་དབྱར་དགུན་དྲོ་གྲང་ལྡོག་མཁའ་དབུགས་བཙོག་པར་གྱུར་པའི་བར་སྣང་བསྒྲིབས། རང་བྱུང་མཛེས་པའི་ཡུལ་ལྗོངས་མང་པོ་ནམ་མཁའི་འཇའ་ཚོན་བཞིན་དུ་ཡལ། ཕྱི་སྣོད་ཀྱི་འཇིག་རྟེན་ལ་གནོད་འཚེ་ཆེན་པོ་ཕོག་ཕྱིའི་འབྱུང་བཞི་འཁྲུགས་པའི་རྐྱེན་གྱིས་ས་གཡོ་བ་དང་། རླུང་ཆེན་ལྡང་། གངས་ཞོད་བབས། ཐོག་སེར་ལྡང་། ཆུ་ལོག་རྒྱུག་བྲག་རི་ཉིལ། མཚོ་རླབས་ལྡང་། རྒྱ་མཚོ་འཁྱོམ། བྱེ་རླུང་འཚུབ། ཐན་པ་ཆེ། མེ་རི་འཕྱུར། ཚད་པས་གདུང་། མུ་གེས་མནར། ཐ་ ད་དུང་མིའི་རིགས་ལ་སྔར་བྱུང་མ་མྱོང་བའི་རང་བྱུང་གི་གནོད་འཚེ་ཡ་ང་བ་འདི་རྣམས་ནི། སྣོད་བཅུད་ཁོར་ཡུག་གཏོར་བརླག་ཐེབས་པའི་ངན་འབྲས། འགྲོ་བ་མིའི་རིགས་ཀྱི་མགོ་ཐོག་ཏུ་འཁོར་ཡོང་དུས། ལྡོག་ཐབས་དབེན་པའི་རང་བྱུང་ཁམས་ཆེན་པོའི་ཆོས་ཉིད་ཅིག་ཡིན། ད་དུང་ཡང་། སྐྱེ་ཁམས་དཔལ་ཡོན་མ་ལག་ལ་གཏོར་བརླག་བཏང་ཚེ། རང་བྱུང་ཁམས་ཀྱིས་འདི་ལྟ་བུའི་འཇིགས་སུ་རུང་བའི་འཁོན་ལན་ནམ་ཡང་སློག་སྲིད་དམ། དབེན་པའི་གནས་སུ་སྒོམ་པར་བརྩོན་པར་བགྱི། ཡེ་ཤེས་ཏིང་འཛིན་དངོས་གྲུབ་མངོན་གྱུར་ཡོད། དྲང་སྲོང་ཚེ་ལོ་དཔག་མེད་རང་གཟུགས་ཅན། སྐུ་གསུང་ཐུགས་ཀྱི་ཡོན་ཏན་བླ་ན་འཕགས། ཞལ་རས་དཀར་ལ་དམར་བའི་མདངས་ཆགས་པ། སྨིན་མ་སྨ་ར་དུང་ལྟར་རབ་དཀར་ཞིང་། ཕྱག་གཡས་དཀར་པོའི་དར་རྒྱན་ཕྱག་འཁར་དང་། ཕྱག་གཡོན་ཚེ་རིང་འཆི་མེད་ཁམ་བུ་བསྣམས། བྱམས་དང་སྙིང་རྗེའི་བརྩེ་བས་འགྲོ་རྣམས་ལ། ལྷད་མེད་དྲང་གཏམ་ཚངས་པའི་ཐིག་ཤིང་འདི། དོན་དམ་བདེན་པའི་གསུང་གི་བདུད་རྩི་ཡིན། བསྐལ་པ་ཇི་སྲིད་བར་དུ་ཐུགས་དགོངས་མཛོད། གཏམ་འདི་འཛམ་བུ་གླིང་དུ་ཁྱབ་གྱུར་ཅིག། ཞེས་སྨྲས་པ་དང་ཐུགས་སྐྱོ་སྣང་ངང་རེ་ཞིག་ཕེབས་སོ། གོང་དུ་བྲག་ཚེ་རིང་དང་ཆུ་ཚེ་རིང་། ཤིང་ཚེ་རིང་། མི་ཚེ་རིང་། བྱ་ཚེ་རིང་། རི་དྭགས་ཚེ་རིང་དང་བཅས་པ། འཆི་མེད་ཚེ་ཡི་དཔལ་ལ་དབང་འབྱོར་བའི་ཚེ་རིང་རྣམ་དྲུག་གིས། འགྲོ་བ་མི་རྣམས་ལ་སྔར་སྣོད་བཅུད་ཁོར་ཡུག་འདི་ཇི་ལྟར་ཆགས་ཡོང་ཚུལ་དང་། བར་དུ་འབྱུང་ཁམས་ཁོར་ཡུག་ལ་གནོད་འཚེ་ཕོག་ཚུལ། མཐའ་མར་ངན་འབྲས་གང་འདྲ་འཁོར་ཡོང་ཚུལ་ལ་སོགས། མཛུབ་མོ་རི་སྟོན་གྱི་དཔེ་ལྟར་གོ་སྐོན་བློ་ཁོག་གི་འབོད་སྐུལ་ཟབ་མོ་ལ་བརྟེན་ནས། འགྲོ་བ་མིའི་རིགས་རྣམས་རྨོངས་གཉིད་ལས་སད། རང་སྐྱོན་རང་གིས་ངོས་ཟིན། བདག་གཞན་མཉམ་བརྗེའི་སེམས་བསྐྱེད་བཅངས་ནས་རང་རེའི་ལུས་རྟེན་འདི་འཚོ་གནས་བྱེད་ཡུལ་དུ་ཚུད་པའི་སེམས་ཅན་ཡོད་དོ་ཅོག་ཚང་མ་ས་ཡི་གོ་ལ་འདིར་འཚོ་ཞིང་གནས་ཡོད་པ་ན། རང་བྱུང་ཁོར་ཡུག་སྲུང་སྐྱོབ་བྱེད་རྒྱུ་ནི་དོན་དམ་དུ་འགྲོ་བ་སེམས་ལྡན་ཡོངས་ཀྱི་ཚེ་སྲོག་ལ་སྲུང་སྐྱོབ་བྱེད་པ་ཡིན་ལ། མི་རབས་རྗེས་མ་རྣམས་ཀྱི་འཚོ་གནས་ཀྱི་ཆེད་དུ་ཡང་ཡིན་པ་ངེས་ཤེས་ཐུབ་པ་བྱུང་། དེ་ལྟར་འགྲོ་བ་མིའི་རིགས་ཚང་མས་གོ་ལ་གཅིག་ལས་མེད་པར་གཅེས་སྐྱོང་གི་བསམ་བློ་བཟང་པོ་ཕྱོགས་ཀུན་ནས་བཟུང་སྟེ། རང་གི་མིག་འབྲས་ལ་གཅེས་སྤྲས་བྱེད་པ་བཞིན་དུ། སྣོད་བཅུད་ཁོར་ཡུག་ལ་དེ་བས་གཅེས་སྤྲས་ཀྱིས་རི་བོ་སྔར་ལས་ལྗང་ཞིང་མཛེས་པར་འགྱུར་རྒྱུ་དང་། ཆུ་མོ་སྔར་བས་དྭངས་བ་གནས་རྒྱུ། སྤང་ལྗོངས་སྔར་བས་གཡུ་ལོ་རྒྱས་པ། ཉི་ཟླའི་དཀྱིལ་འཁོར་སྔར་བས་གསལ་བ། འབྱུང་ཁམས་ཁོར་ཡུག་དང་སྣོད་བཅུད་སྲུང་སྐྱོང་། སྐྱེ་ཁམས་དོ་མཉམ་དང་ཚེ་སྲོག་འདྲ་མཉམ། གཏེར་རིགས་སྲུང་སྐྱོབ་དང་ནུས་སྲི་གྲོན་ཆུང་། རྒྱས་སྤྲོས་ལོངས་སྤྱོད་ནས་འདོད་འབྱུང་སྲོལ་བཟང་། འཛམ་གླིང་ཞི་བདེ་དང་མིའི་རིགས་འཆམ་མཐུན། མི་དང་རང་བྱུང་ཁམས་ཞི་མཐུན་མཉམ་གནས་ཀྱི་ཆེད་དུ། ཁོར་ཡུག་སྲུང་སྐྱོབ་དང་འབྲེལ་བའི་བརྗོད་གཞི་སྟེ། འཛམ་གླིང་ཁོར་ཡུག་ཉིན་མོ་ཞེས་པ་དང་། འཛམ་གླིང་ཆུ་ཡི་ཉིན་མོ། འཛམ་གླིང་ལྕང་འཛུགས་ཉིན་མོ། སའི་གོ་ལའི་ཉིན་མོ། སྲོག་ཆགས་སྲུང་སྐྱོབ་བཅའ་ཁྲིམས་ལ་སོགས་གྲོས་གཞི་ཁག་གཏན་ལ་ཕབ་སྟེ་ལག་ལེན་དུ་བསྒྱུར་རྒྱུ་དང་། འཛམ་གླིང་བདེ་ཞིང་སྐྱིད་པ་ཡོང་བའི་དམ་བཅའ་མི་འགྱུར་རྡོ་རྗེའི་བྲག་ལ་ལེགས་པར་བརྐོས། དེ་ལྟར་ཚེ་རིང་རྣམ་དྲུག་གིས་ཀྱང་འགྲོ་བ་མིའི་རིགས་རྣམས་ལ་ཡིད་ཆེས་དང་བ་དང་ལྡན་པའི་ངང་ནས། མགྲིན་དབྱངས་གཅིག་གྱུར་གྱིས། ལེགས་སོ། ལེགས་སོ། ཞེས་དབུ་ལྕོག་ལྕོག་གནང་ཞིང་གུས་ཞབས་དང་ལྡན་པའི་ངང་དགའ་ཞིང་སྐྱིད་པའི་ཡུལ་ལ་ཕྱིར་ལོག་ཕེབས་སོ།